ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་དེ་རིང་2024གི་ཉི་མ་མཐའ་མ་འདྲ་ཅིག་ཆགས་བསྡད་ཤག་ར། ཨ་ནི་དེ་འདྲ་སོང་ཙང་ད་ངེད་ཀྱི་2024གི་top five moment ཡོད་ར། ང་རང་ལ་ད་ངའི་ཅིག་top five གི་ད་བྱུང་རྒྱུ་ཡོད་ར། འོ་འདི་ངས་ཁྱོད་རང་ཚོ་ལ་བཤད་དགོས་དྲན་སོང་། ཨ་ནི་མང་པོ་ཅིག་གིས་ཧ་གོ་འདོད་ཡོད་རེད་དྲན་གྱི་འདུག་ར། དྲང་པོ་བཤད་པ་ར། ཨ་ནི་top five ནི་ཡོད། Top five འདི་ངས་ག་རེ་བྱ་གི་རེད་ལབ་ན་ར། ད་ངེད་ཀྱིས་འདུག་སེ་ལྟ་ར། 2024ནང་བྱུང་རྒྱུ་ཆ་ཚང་ལྟ་ར། ཁ་སང་ངས་ད་བསམ་བློ་དཔེ་མང་པོ་བཏང་ནས་ད་ངས་ལབ་རྒྱུ་རེད་ད། འདི་བརྙན་ཐུང་འདུག་སེ་ཁ་ཕྱེ་ཡ་དང་ཁ་བཏོན་ཡ་ངས་ཐེབས་ཐེབས་འདུག་སེ་ལབ་རྒྱུ་འདི་འདྲའི་རྩ་བ་ཉིད་ནས་མ་རེད་ར། ཨ་ནི་ག་རེ་ཟ། ཨང་གྲངས་ལྔ་པ་འདི་ལ་ག་རེ་ཡོད་རེད་ལབ་ན། འདི་རེད་དེ། སྔོན་མ་ངེད་ཀྱི་ག་རེ་ཟ། ཟང་ངེ་ཟིང་ངེ་ཅིག་བྱུང་སོང་། ཟང་ངེ་ཟིང་ངེ་བྱུང་ཡས་ཀྱི་དུས་ཚོད་ཞུ་ར། འོ་དེ་ངས་top five ལ་བཤད་ཀྱི་ཡོད། ཡང་མང་པོ་ཅིག་གིས་ད་དོགས་པ་ཟ། མང་པོ་ཅིག་ད་ཧན་ཐོར་བྱས་ཀྱི། འདི་top five ན་ག་ཅིག་top five ལ་ནས་སྣང་བ་སྐྱིད་པོ་བྱས། ཡག་པོ་རང་བྱུང་རྒྱུ། ཡང་མིན་ན་ག་ལོར་ད། ག་ལོར་ད་ཐོབ་བསྡད་རྒྱུ་འགྲོ་ཡ་འདྲ་འགྲོ་བྱ་ཡོད་ར། མི་སུ་ཡིན་ནས་ད་ངེད་ཀྱི་top five ལ་དེ་controversy བྱུང་རྒྱུ་ཅིག་འོ་དེ་ག་ཅིག་བྱ་རྒྱུ་ཡོད་ལབ་ན། འདི་ནས་ང་སྦྱང་ཡས་དཔེ་མང་པོ་རག་སོང་། དྲང་པོ་ཤོད་ར། ང་རང་གི་personal gain དཔེ་ཡག་པོ་བྱས་སོང་། Personal growth ལབ་ར། བསམ་བློ་བཏང་ཕྱོགས་ངོས་ནས་ག་རེ་ཡིན་ནས་ད་བྱང་ཆུབ་སེམས་དཔའ་སྒོམ་ཡ་ཡིན་ནས་ག་རེ་ཡིན་ནས་རོ། ད་འདི་དུས་ཚོད་འདི་ལ་ང་བྱང་ཆུབ་སེམས་དཔའ་འགྲོ་ག་ལོར་ད་བསམ་བློ་བཏང་སྟངས་ང་རང་གི་ནམ་རྒྱུན་འགྲོ་བསྡད་དུས་ན་དངོས་གནས་ཁོ་ར་མི་མང་པོ་ཅིག་ང་ལ་ལྟ་སྟངས་མ་འདྲ་ལྟ་གི་རེད་ཡ། དངོས་གནས་ལྟ་གི་རེད། ད་ག་ཅི་ལབ་ན་ང་རང་དྲང་པོ་བཤད་ན་ཡ་ང་རང་right ཡིན་ལབ་ཀྱི་རེད། སུ་ཡིན་ནས་མི་ཚང་མ་ད་ག་རང་རེད་བ། ཨ་ནི་འདི་སྐད་ཆ་དེ་ངེད་ཀྱིས་མུ་མཐུད་ནས་མ་བཤད་ན་ངེད་ཀྱིས་མཚམས་བཞག་རེད་བ། མཚམས་བཞག་ཨ་མ། ཨ་ནི་དྲང་པོ་ཤོད། པེ་ཤ་ང་ལ་སྐད་ཆ་བཤད་ན་ད་ང་ལ་པེ་ཤ་ཡོད་ཡག་པོ་རག་སོང་ར། སྐད་ཆ་ཁ་བཏོན་ཡོད་རེད་བ། ཡིན་ནའི་པེ་ཤ་དེ་ཆ་ཚང་མ་རེད་བ། པེ་ཤ་གིས་བདེ་སྐྱིད་སྤྲད་ཐུབ་མ་རེད་བ། འོ་དེ་ངས་ཨ་ནི་སྐད་ཆ་དེ་ཆོ་མེད་རྒྱུ། དངོས་གནས་ཁ་ལོར་དང་ནམ་རྒྱུན་ནས་ང་ལ་སློབ་གསོ་རྒྱག་མཁན་དཔེ་མང་པོ་འབྱོར་གྱི་རེད་ད། ངེད་ཀྱི་ཕ་མ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། གྲོགས་པོ་ཡིན་ནའི་གྲོགས་མོ་ཡིན་ནའི་རེད། ཚང་མ་གིས་འདི་འདྲའི་སྒང་ལ་ཨ་ནི་ཇུས་གཏོགས་མ་བྱེད། སྐད་ཆ་མ་བཤད་ན་ཡག་པོ་ཡོད་རེད་ལབ། ནམ་རྒྱུན་ནས་ཁོང་ཚོ་ད་ནམ་རྒྱུན་ནས་ད་བསླབ་བྱ་སློབ་གསོ་འདྲ་འགྲོ་རྒྱག་བསྡད་མཁན་རེད་ད། ང་ལ་རྒྱག་བསྡད་ཡོད་རེད། ཡིན་ནའི་ངས་ཉན་གོ་མ་རེད་བ། ཡིན་པ་ནི་འདིའི་དུས་ཚོད་ག་རེ་ཧ་གོ་སོང་ན། སོ་སོ་དངོས་གནས་ཚོར་བྱེད་རེད་བ། འདི་ཨེ་འདྲ་འགྲོ་དངོས་གནས་གལ་ཆེན་པོ་མེད་པ་ཅིག་ཚོར་བྱས། ཨ་ནི་ངེད་ཀྱིས་འདུག་སེ་བཞག་རེད་བ། འོ་འདི་ད་འདི་ནས་ང་སྦྱང་ཡས་ལོག་ར། དཔེ་ཡག་པོ་དང་ང་རང་གི་བསམ་བློ་བཏང་ཕྱོགས་ག་རེ་ཡིན་ནའི་མི་མང་པོ་ཅིག་གིས་ལག་པ་འཆང་གི་མི་འདུག་ང་ཡང་ལག་པ་འཆང་རོགས། འདི་ནས་ཤེས་སོང་། དཔེ་མང་པོ་ཤེས་སོང་རོགས། ཨ་ནི་འདི་moment དངོས་གནས་ཁོ་རང་ངའི་ཆེད་དུ་དཔེ་རྩ་ཆེན་པོ་ལོག་རེད་ད། ཨེ་འདྲ་རོ་ཅིག་ཆགས་ཡོད་ར། དྲང་པོ་ཤོད་ཡ་མང་ཆེ་ལས་ར། འདི་moment བསམ་བློ་བཏང་ད་ཚོར་ལ་སྐྱུག་བྲོ་ལ། ཨ་འདྲ་འགྲོ་བསམ་སྲིད་འོ་ར། ཡིན་ནའི་ང་རང་གི་personal gain སྒང་ལ་དངོས་གནས་འོ་ར་ང་དཔེ་མང་པོ་ཤེས་སོང་ར། Personal life སྒང་ལ་ད་འདི་ནས་སྦྱང་ཡ་བྱས་ཤེས་ཡ་ད་དཔེ་མང་པོ་ད་དངོས་གནས་འོ་ར་དངོས་གནས་འོ་ར་ད་དངོས་སུ་ཡ་དངོས་སུ་ང་ལ་དཔེ་ཡག་པོ་ཕན་ཐོགས་སོང་ར། ཨ་ནི་གཙོ་བོ་དེ་ད་དྲང་པོ་ཤོད་པེ་ཤ་ཡག་པོ་རག་སོང་ར། ཡིན་ཏེ་འདི་topic བརྗོད་གཞི་འདི་ག་བརྗོད་བྱ་འདི་ག་ལ་སྐད་ཆ་བཤད་དུས་པེ་ཤ་ཡག་པོ་འདུག་ར། ཡིན་ནའི་སེམས་ལ་བདེ་བ་མི་འདུག་ད། འོ་འདི་ད་ངེད་ཀྱི་ཞུ་འདོད་བྱུང་སོང་ར། Top five དེ་འདི་བྱས་ར། ཨ་ནི་top four དེ་ག་རེ་ཡིན་ལབ་ན། Top four དེ་ཨ་ནི་འདྲ་ག་རེ་ཡིན་པ་འགྲོ་འདུག་ལེ། ད་ངེད་ཀྱི་འདུག་སེ་བརྙན་ཐུང་བཟོ་མཁན་འདུག་ས་ར། Top four དེ་ག་རེ་རེད་ལབ་ན། ཁ་སང་ཉེ་ཆར་རང་བྱུང་ཚར་ཟེར་ར། ཟླ་བ་གཅིག་གོང་ལ་ཊི་ན་མི་ཐུག་སོང་། ཊི་ན་མི་ཐུག་ཊི་ན་མི་ཁོ་རང་གིས་ང་ལ་ལག་རྟགས་དཔེ་ཡག་པོ་གནང་སོང་། ཨ་ནི་ཁོ་རང་འགྲོ་ན་ད་དངོས་གནས་འོ་ར། ང་རང་གི་ད་སྤུན་ཀྱག་བུ་ལ་འོ་ར་ད་brother ཅིག་དངོས་གནས་འོ་ར་དངོས་སུ་ཐུག་རྒྱུ་འགྲོ་འདྲ་ཚོར་བ་སླེབས་སོང་ར། ང་རང་ཕ་མ་གཅིག་གི་སྤུན་ཀྱག་འགྲོ་ཡ། ཨ་ནི་ད་ག་ནང་བཞིན་ཁོ་རང་ང་ཁོ་ཅིག་big fan ཡིན་ར། གཞས་དཔེ་ཡག་པོ་བཏང་གི་རེད། ཨ་ནི་ཟིང་བསླངས་དང་བསླངས་བཞིན་པར་ད་ལྟ་ར། ད་ལྟའི་ཆ་ལ་ཁོ་རང་ཡུ་རོབ་ལ་ཡོད་ར། ཡུ་རོབ་ལ་ཟིང་བསླངས་ཏེ་ཡོད་ལས་ཟིང་བསླངས་ཏེ་ཡོད་རེད། ཨ་ནི་ང་རང་ཁོ་དངོས་གནས་ཁོ་རང་དཔེ་ཡག་པོ་མཐོང་གི་འདུག་བོད་པ་སྤྱི་ཚོགས་ཀྱི་ནང་ལ་ད་ཨེ་འདྲ་འགྲོ་superstar འགྲོ་དོན་ར། ཁོ་ཅིག་ཇར་ནི་འགྲོ་ཡིན་ན་ང་སྔོན་མ་ནས་ལྟ་གི་ཡོད། ཕོ་ལོ་བྱེད་ཀྱི་ཡོད་ར། སི་ཊོག་བྱེད་ཀྱི་ཡོད་ལས་ཅོ། དངོས་གནས་ཁོ་རང་དཔེ་ཡག་པོ་གྷ་རཕ་དེ་ཨེ་འདྲ་རང་འགྲོ་བསྡད་ཡོད་རེད་ད་ལྟ་ཡ། ཨ་ནི་རྔམ་ཆེ་ཞིག་མ་ཤེས་ཨིན་ཊར་ནེ་ཤ་ནལ་སི་ཊར་ཆགས་རེད་ཡ། ཨ་ནི་ཊི་ན་མི་ལགས་ཁྱེད་རང་ངའི་བརྙན་ཐུང་གཟིགས་ཡོད་ན་ཡ། ཨ་ནི་ངའི་མི་ཚེ་ནང་ཁྱོད་མེ་ཊར་ཆགས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོ། ཨ་ནི་ཡ་ང་ལ་བྷ་ར་དར་ཅིག་རག་སོང་ལབ་རོ། འོ་འདི་ཨེ་འདྲ་འགྲོ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཁོ་རང་གི་སི་པན་འགྲོ་ཡོད་ན་དངོས་གནས་བྲོ་བ་ཆེན་པོ་འདུག་ར། བྲོ་བ་དཔེ་ཆེན་པོ་འདུག་ངས་ཅིག་བྷི་རེག་ཕ་སི་ང་ནམ་རྒྱུན་བྷི་རེག་ཕ་སི་ཟ་བར་འཐུང་མེད་ར། ཁོ་རང་སི་པན་འདི་ཆ་ལ་མ་ནི་སི་པའི་སི་ཡོད། མ་ནི་སི་པའི་སི་གི་མཉམ་དུ་ཨ་ནི་བྷི་རེག་ཕ་སི་དང་སྨྱོ་པ་རེད་ལས་ཅོ། འོ་འདི་གཅིག་བྱེད་ར། ཨ་ནི་ད་ངེད་ཀྱི་ཨང་གྲངས་གསུམ་པ་འདི་ག་ལ་ག་རེ་རེད་ལབ་ན། ཨང་གྲངས་གསུམ་པ་འདི་ག་ལ་ང་འདི་བཤད་ཀྱི་ཡོད། ག་ལ་རེད། ཁྱེད་རང་ཚོ་གེ་སི་བྱེད་ད། ཀྲིག་ལས་ཅོ། ཨ་ནི་གསུམ་པ་འདི་ག་ལ་སྦིར་ལ་ཨ་ནི་ཕྱི་ཟླ་7པ་རེད་བ། ཕྱི་ཟླ་7པའི་ནང་ལ་དེ་ང་གདུང་སྲས་རིན་པོ་ཆེ་ཨ་བི་གདུང་སྲས་རིན་པོ་ཆེ་མཆོག་གིས་ཨ་ནི་བརྙན་ཐུང་ནང་ང་འདུག་ཅིག་འཁྲབ་པའི་རག་ཡོད་རེད་ར། འཁྲབ་སྟོན་བྱས་རག་ཡོད་རེད། འོན་ཏེ་དངོས་གནས་ཁོ་ར་ངས་ཆོས་ད་དངོས་གནས་ཁོ་ར་བསམ་བློ་ནང་མེད་རྒྱུ་ཅིག་ལབ་དགོས་རེད་ད། བསམ་ཁོ་ར་མེད་རྒྱུ་ལབ་དགོས་རེད། རྨི་ལམ་ནང་ལ་ཨེ་འདྲ་བཏང་མྱོང་པའི་ལས་ཆོག་དེ་འདྲའི་གོ་སྐབས་བཟང་པོ་ཅིག་ཐོབ་སོང་ར། འོན་ཏེ་དངོས་གནས་ཁོ་ར་ངེད་ཀྱི་top3ནང་བཞག་གི་ཡོད་ར། ཨ་འདྲས་ཁོང་གིས་འདུག་སེ་ལག་རྟགས་ལ་འདི་གནང་ར་ཕྲེང་བ། ཕྲེང་བ་དེ་ང་འདུག་ལག་པ་ལ་རག་ད་ཅིག་བྱས་ཆོག་འདུག་ཚིག་རོ། དཔེ་སེམས་པ་དཔེ་དགའ་སོང་། དངོས་གནས་ཁོ་ར་རིན་པོ་ཆེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལས་གོ་སྐབས་གནང་བ་དེ་ར། ཨ་ནི་བུ་ཡ་རབས་དྲན་པ་ཙམ་གྱིས་དངོས་གནས་སྙིང་ཐག་པ་ཐུགས་རྗེ་ཆེ་ར། ཨ་ནི་ད་ག་ནང་བཞིན་ཨ་ནི་སྦིར་ལ་འགྲོ་དུས་ང་རང་གི་YouTube་གི་best friend་ཡོད་ར། ཆུ་བཟང་95དེ་ཚོ་ཧ་གོ་ར། ཨ་ནི་ཁོ་རང་ཐུག་ཁོ་མཉམ་དུ་ང་གཉིས་མང་པོ་འཁྱམས་ཡོད་ར། ཨ་ནི་ཆུ་བཟང་ཁོ་རང་གིས་དངོས་གནས་ཁོ་ར་སྦིར་གྱི་ནང་ལ་ད་དུས་ཚོད་ཤེས་ཀྱི་ཡོད་ར། ཨ་ནི་ད་ག་ནང་བཞིན་ཀི་ཀི་ནི་མོ་ང་ལ་sister་ཅིག་རག་སོང་ལས་ཆོག་ཀི་ཀི་ནི་མོ། ཨ་ནི་ད་ག་ནང་བཞིན་རྒྱལ་པོ་production། ཨ་ནི་ཨ་བུ་ཀ་མ། ཨ་ནི་ཚེ་རིང་ལགས། ཨ་ནི་འདི་ཊི་བེཊ་རྡོ་རྗེ་གི་ཅོ་ཅོ་ཚེ་རིང་ལགས། ཁོང་ཚང་མ་ཐུག་ཨ་ནི་ཨ་བུ་སོ་ཇ་ཙ་ཙམ་དཔེ་མང་པོ་ཐུག་ཡོད་རེད། ད་ང་ཚང་མ་ཡང་ཨ་ནི་སྐྱིད་པོ་རུ་བྱུང་སོང་ཡ། དུས་ཚོད་དཔེ་quality་བྱེད་ར། ཨ་ནི་ཚང་མ་འདི་མེད་པ་ར། ཚང་མ་grounded་རེད་ཤག་ཨ་ནི་སྐྱིད་པོ་རུ་སུ་སྐད་ཆ་བཤད་ན་མི་འདོད་སྐད་ཆ་བཤད་བདེ་བོ། ད་ག་ནང་བཞིན་རིན་པོ་ཆེ་གི་དགོན་པ་ནས་ར། རིན་པོ་ཆེ་ལགས་ཀྱི་ཕྱག་མཛོད་བྱས། ཨ་ནི་ཡ་རབ་འབྱམས་དང་ཆ་ཚང་དངོས་གནས་ཁོ་ར་ཐུག་པ་དཔེ་དགའ་བོ་བྱུང་སོང་ར། ཚང་མ་ད་ང་ལ་brother་འདྲ་ཅིག་རག་སོང་ར། འོན་ཏེ་ད་ངས་ཀྱི་top3ནང་བཞག་ཡོད་ར། ཨ་ནི་top2moment་འདི་ག་རེ་ལབ་ན། ལས་ཆོག top2འདི་ག་རེ་ལབ་ན་ང་དང་ང་ར་བཟའ་ཟླ་གཉིས་ར། ཨ་ནི་གར་ཞ་འཕགས་པ་ལ་གནས་མཇལ་གནས་སྐོར་འགྲོ་སོང་ཨ། མ་མ་མ་འདི་དུས་ཚོད་འདི་དཀོན་མཆོག་གསུམ་ཅིག་ད་freedom་ལབ་ར། མི་ཚེ་ནང་ད་ལྟ་བར་དུ་སླེབས་མྱོང་མེད་ར། ང་རང་གཉིས་འདི་སྔོན་གྱི་ལོ་ལ་རྟ་དབང་ལ་འདུག་སེ་གནས་སྐོར་ག་འགྲོ་ར། འོན་ཏེ་ད་བྲེལ་བ་འགྲོ་ཡ། བྲེལ་བ་ག་ལ་ཡོད་དུས་ཡ་སྐྱིད་པོ་ཞེ་དྲག་མི་འདུག་ཡིན་ན་ཡང་གར་ཞ་འཕགས་པ་གནས་དེ་ང་རང་གཉིས་ལྷོད་ལྷོད་བྱས་ནས་སྦག་སྦག་འཁྱེར་བྱས་ང་རང་ང་ཚོ་གསུམ་ང་ངའི་བཟའ་ཟླ་ཨ་ནི་མཉམ་དུ་ལ་ཁྱི་ཕྲུག་ཅིག་ཡོད་ར། ང་ཚོ་གསུམ་དུ་མ་ན་ལི་ཨ་ཊལ་ཊ་ནལ་འདུག་སེ་བརྒལ་བ་དང་མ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 ་སྐུ་ཊི་ཅིག་གཡར་བྱས་ར། སྐྱིད་པ་ལ་ཨ་མ། ཨ་ནི་གར་ཞ་འཕགས་པ་ལ་ཉི་མ་བཞི་རེ་ལྔ་རེ་ཅིག་བསྡད་ར། ཨ་ནི་འོ་མ་མཚོ་མཇལ་རག་སོང་། ཨ་ནི་ད་འདི་གི་ཅིག་ཚོར་སྣང་ཅིག་ཡོད་ར། དཀོན་མཆོག་གསུམ་བྱིན་རླབས་ཅིག་ཡོད་ར། Oh my God། ད་འདི་དངོས་གནས་བར་ཡི་གེ་ལ་ལག་ཐོག་ལ་བར་བྲིས་ཐུབ་ས་མ་རེད་ལས་ཆོག་ཚིག་མི་འདུག་ལས་ཆོག་ཁ་ནས་འོན་ཏེ་ཡོད་ར། དཔེ་སྐྱིད་པོ། ཨ་མ་མ་མོ་རང་འགྲོ་ཡིན་ནས་ད་ཡང་ཡང་སེ་ཡང་སེ་གནས་སྐོར་ག་འགྲོ་གི་ཡིན་ལ་བར། ད་དངོས་གནས་ཁོ་ར་ས་ཆ་འདི་ད་གཞན་དང་མ་འདྲ་བ་དཔེ་འདི་བྱུང་སོང་། བྱིན་རླབས་ཆེན་པོ་བྱུང་སོང་། ད་ག་ནང་བཞིན་གར་ཞ་འཕགས་པ་ཙམ་མིན་པ་ར། ཕར་ཕྱོགས་ནས་འཕགས་པ་སྤྱན་རས་གཟིགས་ཀྱི་གནས་གཅིག་པུ་མིན་པ་ཡང་དཔལ་ལྡན་ལྷ་མོ་གི་གནས་འདུག་ཨ། དཔལ་ལྡན་ལྷ་མོ་གནས་སྐོར་ག་འགྲོ་ཡིན། ལ་དྭགས་ཀྱི་ལམ་ཕྱེད་ཀ་ལ་ཡ་དར་ཆ་ནས་ཡ། ཨ་ནི་རྗེ་བཙུན་སྒྲོལ་མ་ར། སྤི་ཏི། སྤི་ཏི་མ་རེད་ཡ། སི་སུ་གི་ཕྱོགས་ལ་འདུག་ཨ། སྒྲོལ་མ་རང་བྱུང་ར། འོ་འདི་མཇལ་ཁ་བྱས་བྱས་ཨ་ནི་མོ་ར་འགྲོ་ན་དཔེ་ད་ལྟ་ད་སྒྲོལ་མ་ལ་དཔེ་འདི་དད་པ་སླེབས་སོང་ལ་བར། ད་འདི་མཇལ་བྱེད་ར། ཨ་ནི་ང་ར་ཡང་ད་དཔེ་སྐྱིད་པོ་བྱུང་སོང་། ང་ར་བཟའ་ཟླ་མཉམ་དུ་འདི་ད་སྐྱིད་པོ་ཡོད་ར། འདི་ད་free་ལ་འཁྱམ་དུས་ཡ་སུ་གང་ཅིག་བཀག་སྡོམ་མེད་རྒྱུ། དངོས་གནས་freedom་feel་བྱས་སོང་ཨ། འོ་འདི་གཅིག་བྱེད་ར། ཨ་ནི་ཨང་ཀི་དང་པོ་དེ་ག་རེ་ལབ་ན། ཨ་ནི་དང་པོ་དེ་ང་ར་པཱ་ལགས་ཨ་མ་ཨ་ནི་ཁྱོད་རང་ཚོ་ཉེ་ཆར་རང་གཟིགས་ཡོད་ཀྱི་རེད་ཡ། ཅི་ཏ་པུ་རི་ཡ། གུ་རུ་རིན་པོ་ཆེ་གི་གནས་པདྨ་བཀོད་ཀྱི་གནས་ར། བལ་ཡུལ་པདྨ་བཀོད་ཀྱི་གནས་གུ་རུ་རིན་པོ་ཆེ་གི་ཅི་ཏ་པུ་རི་ལ་འདུག་སེ་གནས་སྐོར་འགྲོ་རག་ཡོད་ར། ངས་གོང་གི་བརྙན་ཐུང་ནང་ཞུས་ཡོད་ར། ང་རང་གི་ད་དམིགས་ཡུལ་འདྲ་ཞིག་ཡོད། ཉི་མ་པཱ་ལགས་ཨ་མ་ཁྲིད་ཐུབ་པ་བྱེད་ཀྱི་ལབ། ཡིན་ནའི་པཱ་ལགས་ཨ་མ་འགྲོ་ཐུབ་ཀྱི་མ་རེད། པཱ་ལགས་ད་འགྲོ་གི་ལབ་རེད། ཡིན་ནའི་ཨ་མ་ཡང་ངའི་རྐང་པ་ནད་པ་ཡིན་འགྲོ་ཐུབ་ཀྱི་མ་རེད་ལབ་ཡོད། ཡིན་ནའི་བླ་མ་བསོད་ནམས་བཀྲ་ཤིས་ཀྱི་བཀའ་དྲིན་ལ་བརྟེན་བྱས་འདུག་སེ་ཅིག་འགྲོ་རག་ཡོད་རེད། ཨ་ནི་ཅི་ཏ་པུ་རི་གནས་སྐོར་ཐུབ་པ་རེད། འགྲུབ་པ་རེད་ར། ད་ང་རང་གཞི་ནས་འགྱོད་པ་མེད་ལབ་ཡོད། མི་མང་པོ་ཅིག་གིས་ཨ་མ་པཱ་ལགས་འདི་བྱེད་ཀྱི་འདི་བྱེད་ཀྱི་ལབ་ཀྱི་རེད། ད་ངེད་ཀྱི་དམིགས་ཡུལ་ཆེ་ཤོས་ག་རེ་ལབ་ན། ཅི་ཏ་པུ་རི་གནས་འདི་ལ་འགྲོ་ཐུབ་ན་དྲན་བྱས། གཉིས་ཆ་ཨ་མ་པཱ་ལགས་གཉིས་ཆ་གུ་རུ་རིན་པོ་ཆེ་ལ་དཔེ་དད་པ་ཡོད་དུ་རོ། ཨ་ནི་ཐ་མ་ད་ཅིག་ཕར་སླེབས་རེད། གུ་རུ་ཞིང་ཁམས་ལ་ཁོ་རང་གཉིས་ཆ་ཕེབས་ཐུབ་ཡོད་རེད། ཨ་ནི་ང་རང་གིས་ད་ད་རེས་top1་འདི་འདི་བཤད་ཀྱི་ཡོད་རོ། ཨ་ནི་ཁྱེད་རང་ཚོ་བརྙན་ཐུང་ག་འདྲ་བྱུང་སོང་མཆན་ནང་སྐྱོན་རོགས་བྱེད། ཨ་ནི་ཚང་མ་ལོ་ལ་Happy New Year་ཡ་ལབ་ཡིན་རོ། Advance་ལ་ལབ་ཡིན། ཨ་ནི་བྱ་བ་ག་རེ་བྱེད་ན་ལམ་འགྲོ་རྒྱུག་པ་ཤོག་ཨ་ནི་གཙོ་བོ་དེ་སོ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 ་ཡ་ཡར་རྒྱས་བཏང་རོགས་བྱེད་རོ། བསམ་བློ་བཏང་སྟངས་གཙང་མ། ཨ་ནི་མི་གཞན་པ་ལ་གནོད་མ་སྐྱེལ། ཨེ་འདྲས་བསམ་བློ་བཏང་རོགས་བྱེད། སྐད་ཆ་ག་དུས་བཤད་ན་མི་གཞན་པ་ལ་སྡུག་ཅག་ལབ་དུས་སོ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 ་བསམ་བློ་འཁོར། ཨོ་ཧོ། ངེད་ཀྱིས་ཕར་སྡུག་ཅག་ལབ་ན་ང་རང་སྡུག་ཅག་ཅིག་ཡིན་པ་ཁྱབ་ཀྱི་ཡོད་ཡ། འོན་ཏེ་མཁྱེན་འདོད་དེ་གལ་ཆེན་པོ་འགྲིག་གི་འདུག་བརྙན་ཐུང་ད་ག་ཙམ་ཡིན། ཚང་མ་རོགས་དང་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།